ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ་ཚང་མ་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་གནམ་གཤིས་དཔེ་མ་སྲིད་ཡག་པོ་འདུག་དེ་ལ་ཕྱི་ལོགས་ལ། ཨ་ནི། ད་ད་རེས་ངེད་ཀྱི་རྣམ་པ་ཚོ་ལ་སྒྲུང་ཐུང་ཐུང་ཅིག་ཞུ་ཡ་ཡིན། ད་ད་རིང་གི་སྒྲུང་འདི་ལོ་རྒྱུས་རྒྱལ་རབས་ཐུང་ཐུང་འདི་ཝེ་གི་ནར་གྱི་སྐོར་ལ་ཡིན། ཝེ་གི་ནར་འདི་ག་ཅི་ནས་ཤེས་ཀྱི་ཡོད་ལབ་ན། ད་འདི་གལ་ཆེན་པོ་ཆགས་ཀྱི་རེད། མ་འོངས་པ་ལ་འདི་གི་ད་ལྟ་ར་ཤི་ཡ་འདི་ད་དམར་ཤོག་གི་ལམ་ལུགས་ཀྱི་ལྟ་གྲུབ་བྱས་བྱས། ཨ་ནི་པུ་ཏིན་ཟེར་འདི་མི་ད་ཞེད་སྣང་ཚ་བོ་ཞེ་པོ་ཅིག་ཡིན་པ་བྱས། ཨ་ནི་འདི་ཝེ་གི་ནར་ཟེར་འདི་ག་རེ་ཡིན་པ་འདི་ཅིག་མཁྱེན་པ་ཡིན་ན། འཛམ་བུ་གླིང་གི་ད་ཆབ་སྲིད་ཀྱི་གནས་སྟངས། ཨ་ནི་འདི་གི་ཐོག་ལ་མཁྱེན་པ་ཡིན་ན་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཨ་ནི་རྣམ་པ་ཚོ་གོ་བདེ་བོ་ཆགས་ཀྱི་རེད་མ་འོངས་པ་ལ་རོ། ད་ཝེ་གི་ནར་འདི་ག་ནས་བྱུང་རེད་ལབ་པ་ཡིན་ན། ད་དང་པོ་ཝེ་གི་ནར་ཟེར་འདི་མིང་འདི་སྔོན་མ་ཌི་མི་ཊི་རི་ཟེར་ཅིག་ངས་ད་ལྟ་གོང་ལ་ངས་རོབ་ཙམ་ད་བཤད་ཡོད། ད་འདི་ཚོ་ཚང་མ་ཆ་ཚང་བཤད་མ་དགོས་བྱས། ཌི་མི་ཊི་རི་ཨུ་ཊ་ཀིན་ཟེར་འདི་ཁོའི་གི་ཨ་ནི་ར་ཤི་ཡན་གྱི་སི་པེ་ཤལ་ཕོར་སི་དམག་མི་ཅིག་རེད། ཁོ་རང་གི་འདི་མིང་འདི་ཝེ་གི་ནར་ཟེར་བཏགས་དགོས་ཡ་འཇར་མན་གྱི་ཀོམ་པོ་ཛར་སྐད་གྲགས་ཆེན་པོ་ཅིག་ཡོད་རེད། རི་ཅར་ཝེ་གི་ནར་ཟེར་མཁན་འདི་ག་བ་ལ་སྐྱེས་རེད་ལབ་ན། ཁོ་སྐྱེས་ས་འདི་ཨ་ནི་འཇར་མ་ནི་ལའིབ་ཛིག་ལ་སྐྱེས་རེད། ད་ལྟ་ལའིབ་ཛིག་ལབ་ཡ་འདི་སྔོན་མ་དམག་ཆེན་གཉིས་པའི་རྗེས་ལ་འདི་ཆགས་སོང་། ག་རེ་ཟ། ཨིསི་ཇར་མ་ནི་དང་ཝེསི་ཇར་མ་ནི། ཨིསི་ལ་ཡོད་རེད། ལའིབ་ཛིག་འདི་སི་ཊི་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་ལ་སྐྱེས་ཡོད་རེད། ཁོ་1813་ལ་སྐྱེས་རེད་རོ། ཨ་ནི་མེ་22། ད་ལྟ་པུ་ཏིན་དང་ཁོ་ཚོའི་གི་རྩིས་ཁྲ་ཞིག་འདུག་ཨ། ཁོ་ཚོ་དམག་མི་གི་པེ་ཤག་སྤྲད་དེ་སྤྱི་ཟླ་དམག་མི་གི་བ་ཇེཊ་ཅིག་འདུག་ཨ། སྔོན་རྩིས་དེ། འོ་འདི་མེ་22་ལབ་ཀྱི་འདུག་ཨ། ཁོ་ཚོ་གི་ད་ག་རང་རེད་དེ། མི་འདི་གི་སྐྱེས་ལོ་སྐྱེས་ཚེས་དེ་མེ་22་རེད་འདུག་ཨ། ད་དེ་མི་འདི་སུ་རེད་ལབ་པ་ཡིན་ན། རི་ཅར་ཝེ་གི་ནར་ཟེར་འདི་འཇར་མན་མི་འདི། ད་སྔོན་མ་ད་1813་ལ་སྐྱེས་རེད། དེ་ནས་འདི་རྗེས་ལ་ཕྱིས་སུ་ཁོ་རང་མིའུ་ཛིག་དང་དེ་འདྲས་ལ་དཔེ་མ་སྲིད་ཡག་པོ་བྱས། མཁས་པ་བྱས། མིའུ་ཛིག་སྦྱངས་འདུག་ཨ། དེའི་རྗེས་ལ་ཨ་ནི་ཕྱིས་སུ་ཁོ་རང་ད་མེན་ཁོ་ག་རེ་ལབ་ན། ད་ལྟ་འཛམ་བུ་གླིང་གི་ནང་ལ་སྐད་གྲགས་ཡོད་བསྡད་པ་དེ་ག་རེ་ཟེར་ན། ཁོ་ལ་ཁོ་བེད་ཁོ་རང་ཡུ་རོབ་ཀྱི་ནང་ལ་མིའུ་ཛིག་ཨརཊ་པོ་ལི་ཊིག་སི་ཕི་ལོ་སོ་ཕི་སྐད་གྲགས་ཆེན་པོ་ཞིག་རེད། ད་ཁོའི་གི་ད་ལྟ་བར་དུ་ཨ་ནི་དེབ་ནོ་ཝེལ་བཟོས་ཡོད་རེད། དེ་ནས་ད་ག་ནང་ད་གི་ད་ཁོ་འདི་ནང་ནས་སྐད་གྲགས་ཆེ་ཤོས་ག་ནས་ཆགས་རེད་ལབ་པ་ཡིན་ན། ད་ལྟ་ལྷ་སྒྲུང་ཡོད་པ། ཨོ་པེ་ར་ལབ་ཀྱི་འདུག་ལྷ་གི་སྒྲུང་འདི་རེད། འོ་འདི་འདྲའི་སྔོན་མ་ཁོས་གི་ཞུ་རྩོམ་ཡོད་རེད་བ། ད་ལྟ་དཔེར་ན། ཕྱིས་སུ་ང་རང་ཚོ་ཧོ་ལི་ཝུཌ་མུ་བི་ནང་The Lord of the Ring ལབ་དང་The Game of Thrones, The Ring of the Nibelung། འོ་འདི་ཚོ་ཚང་མ་དེབ་འདི་ནོ་བེལ་བརྒྱུད་འདི་འོ་འདི་མི་འདི་རེད། རི་ཅར་ཝེ་གི་ནར་ཟེར་འདི་རེད། ད་ཁོའི་གི་མིང་འདི་ཁོ་ཚོའི་གི་ཝེ་གི་ནར་གི་གུ་རུབ་འདི་བཏགས་དགོས་རྒྱུ་མཚན་འདི་ཁོའི་གི་ལྟ་བ་ལྟ་གྲུབ་འདི་སྔོན་མ་འཇར་མན་ལ་འཇར་མ་ནི་ལ་ཡོད་དུས་ཁོ་ལའིབ་ཛིག་ལ་བསྡད་པའི་སྐབས་ལ་ལོ་ཆུང་ཆུང་སྐབས་ནས་ཨ་ནི་ད་ལྟ་དམར་ཤོག་གི་ལྟ་བ་འདི་ཁོ་ཤུགས་ཆེན་པོ་འདུག་ཨ། སྔོན་མ་མི་གཅིག་དབང་འཛིན་ཟེར་ཡ་དེ་འཛམ་བུ་གླིང་མངའ་འོག་བསྡུ་ཡ་དེ། གང་ཡིན་ཟེར་ན་Lord of the Ring དང་འདི་ཚོ་ལྷ་སྒྲུང་གི་ནང་ལ་ག་རེ་ཡོད་ལབ་ན། ད་ལྟ་རིང་འདུག་ཨ། ཚེ་ཀོ། ད་ལྟ་གསེར་གྱི་ཚེ་ཀོ་འདི་ལེན་མ་ཐུབ་ཡ་དེ་འདྲས་ཁོ་ལེན་ག་འགྲོ་ནས་རྗེས་སུ་ལེན་དུས་གང་ལ་ཁོས་ཀྱི་འདི་འཛམ་བུ་གླིང་མངའ་འོག་བསྡུ་ཐུབ་རེད་ལབ་ཡ་བརྗོད་རོགས། འོ་འདི་འདྲས་ཀྱི་ལྟ་གྲུབ་དང་ལྷ་སྒྲུང་འདྲ་མི་འདྲ་བཟོས་ཡོད་རེད། ཁོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་ཕྱིས་སུ་ཁོ་གཞོན་གཞོན་སྐབས་ལ་ཡ་ཨ་ནི་འཇར་མ་ནི་གཞུང་གིས་ཁོ་ཨ་ནི་ཁོ་ཟིན་ཡས་ཕྱིར་ད་Most Wanted List ནང་སླེབས་ནས་ཁོ་བྲོས་རེད། སུའི་ཙེར་ལན་ལ་བྲོས་རོ། སུའི་ཙེར་ལན་ལ་སྐྱབས་བཅོལ་བྱས་ནས་བསྡད་ནས་ལོ་12་བསྡད་རེད། ཁོ་འདི་དུས་འདི་དུས་ཁོས་ཀྱི་ལྷ་སྒྲུང་འདི་འགོ་བཙུགས་རེད། ཁོས་ཀྱི་རོ། ད་འདི་སྐབས་ལ་ཁོ་མིའུ་ཛིག་དང་ཨར་ཊི་ཨ་ནི་ཕི་ལོ་སོ་ཕི་དེབ་འགོ་བཙུགས་རེད། ད་འདི་ཚོ་ཚང་མ་ཁོས་རོ། ཁོ་རང་སྤུ་གུ་ད་སྤུ་གུ་ནང་མི་སྤུན་ཀྱག་དགུ་ནས་ཁོ་རང་ཆུང་ཤོས་རེད་ད། ཨ་ནི་ཁོ་རང་གི་པ་ཕ་དེ་པུ་ལིས་ཀྱི་ཀི་ལརཀ་རེད། པུ་ལིས་ཨོ་ཕིས་ནང་ལས་ཀ་བྱེད་དེ་ཡིན་དེ་རེད། འོ་དེ་འདྲས་ཆགས་བསྡད་རེད། ཁོ་ལོ་12་ཕ་གི་ལ་སུའི་ཙེར་ལན་ལ་བསྡད་རེད། དེའི་རྗེས་ལ་ཁོ་ཧྥ་རན་སི་བརྒྱུད་ནས་འདུག་བྱས། ཨ་ནི་མ་ཡང་འཇར་མ་ནི་ལ་ཡ་འདི་བྱས་ར་བ། སླེབས་ཐུབ་པ་ཆགས་བྱས། དེ་ནས་ཁོས་ཀྱི་ཨ་ནི་འདི་ཨོ་པེ་ར་དེ་ཚོ་ཤུགས་ཆེ་རུ་ཆགས། ཨ་ནི་འདི་བར་དུ་འཇར་མ་ནི་བར་དུ་བསྡད་དུས་སྒང་ལ་ཨ་ནི་ཁོ་དཔེ་མ་སྲིད་མྱངས་ཡོད་རེད། དཔལ་འབྱོར་གྱི་དཀའ་ངལ་འཕྲད། ཨ་ནི་ཁོས་ཀྱི་ཨོ་པེ་ར་ལ་ལྷ་མོ་ལྷ་སྒྲུང་དེ་འདྲ་བཟོས་མ་ཐུབ་པ་བྱས། པེ་ཤག་དགོས་རེད་བ་འདི་ལ། ད་ཕྱིས་འདིའི་རྗེས་ལ་ཁོས་ཀྱི་ཨ་ནི་ད་ལྷ་སྒྲུང་བཟོ་ཡ་ཡིན་ན་རེད། དེ་ནི་མིའུ་ཛིག་འདི་མཉམ་པོ་མིའུ་ཛིག་བཟོ་ཡ། ཨ་ནི་འདི་ཅིག་ཐེ་ཊར་ནང་ལ་རོ། འོ་དེ་ལྷ་སྒྲུང་བཟོ་ཡ་དང་མིའུ་ཛིག་དང་ཚང་མ་ཁོ་རང་རང་གིས་བྱེད་ཀྱི་ཡོད་ཟེར་བ་རེད་ད་འདི་རོ། གང་ལྟར་འདིའི་ལྷ་སྒྲུང་འདི་ཚོ་ཁོ་ལོ་20་ནས་འགོ་བཙུགས་རེད་ད་འདི་ཚོ་བཟོ་ཡ་འདི་ཚོ་རོ། ཨ་ནི་སྤྱི་བཏང་གི་ཁོ་པ་ཝར་ཧང་གི་རི་ཟེར་གྱི་རོ་ད། མི་གཅིག་དབང་འཛིན་བྱེད་ཀྱི་རྔམ་སྐྲག་ཅིག་ཡོད་རོ། ད་འདི་ཁོ་དཔེ་ཤུགས་ཆེན་པོ་འདུག་ལྟ་བ་འདི། འོ་འདི་རྒྱུ་མཚན་ལ་ལྟ་ནི་ཨ་ནི་ད་ལྟ་ཕྱིས་སུ་ད་ལྟ་ཁོའི་གི་ལྟ་བ་ལྟ་ཕྱོགས་ལངས་འགྲོ་འདི་ཨ་ནི་ཧིޓ་ལར་སྐབས་ལ་བྱུང་བཞག་རྒྱུ་ཅིག་ཆགས་བསྡད་ཡོད་རོ། ད་དེ་འདྲས་ཀྱི་ད་བརྒྱུད་ནས་ཆགས་བསྡད་རྒྱུ་ཅིག་ཆགས་སྲིད་པ་རོ། འོ་འདི་རྒྱུ་མཚན་ལ་བརྟེན་ནས་ཝེག་ནར་གྱི་མིང་བཞག་དགོས་འདི་ཝེག་ནར་གུ་རུབ་ལབ་ན། འདི་ནཱ་ཛི་གི་ད་ལྟ་བ་ལྟ་གྲུབ་འདྲ་བོ་ཅིག་ཆགས་བསྡད་ཡོད་རོ། རྒྱུ་མཚན་འདི་ལ་བརྟེན་ནས་བཞག་ཡོད་རོ། མི་འདི་དཔེ་མ་སྲིད་ཀྱི་རི་ཅར་ཝེག་ནར་ཟེར་འདི་ད་ད་ལྟའི་འཛམ་བུ་གླིང་གི་ནང་Lord of the Ring, Game of the Throne ལབ་ཡ་འདི་ད་ག་ཚོད་འགྲོ་གི་འདུག་ད་རོ། འདི་དངོས་གནས་ཀྱི་ལྷ་སྒྲུང་བརྒྱུད་འདི་ཨོ་རི་ཅར་ཝེག་ནར་གྱིས་བཟོས་བཞག་རྒྱུ་རེད། ད་འདི་སྒྲུང་དངོས་གནས་འདི་ཁོའི་མིང་རི་ཅར་ཝེག་ནར་ཟེར་འདི་གི་མིང་འདི་འདི་འདྲས་བྱས་བྱས་མར་ར་ཤི་ཡ་གི་དམག་མི་འདི་ཕབ་བཞག་རྒྱུ་རེད། ད་ར་ཤི་ཡ་དང་འཇར་མ་ནི་འབྲེལ་བ་སྤེལ་ཡོད་རེད། ཕྱིས་སུ་དམག་ཆེན་གཉིས་པའི་ཆགས་བསྡད་ཡོད་རེད། ར་ཤི་ཡ་དམར་ཤོག་རེད། ཨ་ནི་འདི་དམར་ཤོག་ཆགས་བསྡད་ཡོད་རེད། འཇར་མ་ནི་དམར་ཤོག་ཆགས་བསྡད་ཡོད་རེད། ད་ལྟ་བྷར་ལིན་ཝོལ་འདི་ཡོད་བ། འོ་འདི་སྐབས་ད་འདི་འདྲས་ཅིག་རེད་སྒྲུང་། ལགས་སོ། དེ་ནས་ཝེག་ནར་གུ་རུབ་སྒང་ལ་རེད་ད། དེ་ནས་འདི་འདྲས་ཅིག་རེད། ཡིན་ན་ད་ཕྱོགས་གཅིག་ནས་ད་ལྟ་ཝེག་ནར་འདི་ཨ་ནི་པི་རི་གོ་ཛིན་གྱི་ཨ་ནི་ཁོ་རང་གི་འདི་ཕའུན་ཌར་ཡིན་ཞེས་བྱས་བཤད་བསྡད་ཡོད་རེད། ད་ཡོངས་གྲགས་2014་ནས་བྱས་རོ། ད་ཁོ་རང་པི་རི་གོ་ཛིན་འདི་ཁོ་རང་སུ་རེད་ལབ་པ་ཡིན་ན། དང་པོ་ཁོ་རང་ཧོཊ་ཌོག་བཙོང་བསྡད་མཁན་འདི་འདྲ་རེད་རོ། ཨ་ནི་དེ་ནས་ཁོ་ཕྱིས་སུ་ཡག་པོ་ཆགས་ནས་ཟ་ཁང་ཁ་ཤས་ཅིག་བཙུགས། ཟ་ཁང་ཁ་ཤས་ཅིག་ཡོད་པ་འདྲ། སྤྱི་ལོ་1990་དུ་བ་རེད་འདི། དེ་ནས་པུ་ཏིན་ཁོའི་གི་ཟ་ཁང་ཅིག་ནང་ལ་ཉི་མ་རྟག་པར་ཞིག་ཁ་ལག་ཟ་གི་ཡོད་ས་རེད་དེ་ལ་རོ། དེ་ནས་ཁོ་རང་འདི་འདྲས་བྱས་བྱས་ངོ་ཤེས་པ་ཆགས་བྱས། ཕྱིས་སུ་ཨ་ནི་པུ་ཏིན་པྲེ་ཛི་ཌེན་ཆགས་རོ། ར་ཤི་ཡ་དེ་དམར་ཤོག་ཐོབ་པའི་རྗེས་ལ། ཨ་ནི་ཁོ་རང་པྲེ་ཛི་ཌེན་ཆགས་པའི་སྐབས་ལ་ཨ་ནི་ཁོ་ཡར་སྐད་བཏང་ནས་ཁོ་རང་ར་ཤི་ཡན་གྱི་པུ་ཏིན་གྱི་ཤེཕ་བཟོས་ཤག་ད་ཁོ་མ་བྱན་ཆེན་པོ་བཟོས་ཤག་རོ། མ་བྱན་ཆེན་པོ་བཟོས་དུས་སྒང་ལ་ད་ཁོའི་གི་མིང་འདོགས་ཁོ་རང་ལ་ཡ་ཨ་ནི་ག་ས་པེ་སི་ཊི་རི་ཤེཕ་ལབ་ཀྱི་འདུག་ཁོ་རང་ལ། ཨོ་པེ་སི་ཊི་རི་ཤེཕ་བྱས་བྱས་གང་འཚམ་བསྡད་ནས་རྗེས་ལ་ར་ཤི་ཡན་པྲེ་ཛི་ཌེན་གྱིས་པུ་ཏིན་གྱིས་ཁོ་རང་ལ་བི་ཛི་ནེས་ཚོང་ག་རེ་སྤྲད་རེད་ལབ་པ་ཡིན་ན། དམག་མི་ཚང་མ་ལ་ཡ་ཨ་ནི་ཁ་ལག་བཟོས་བཏང་ཡ་ད་འདི་སྤྲད། ཀེ་ཊ་རིང་ད་དམག་མི་འདི་ཚོ་ལ་ཡ་ཁ་ལག་འདི་བྱེད་ཡ་གི་ཁོ་ལ་ལས་འགན་སྤྲད་འདུག་ཁོ་རང་དེ་ནས་ཁོ་དཔེ་མ་སྲིད་ཀྱི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡ་ལོ་གཉིས་གསུམ་ཅིག་གི་ནང་ལོགས་ལ་ཡ་ཞེ་པོ་ཕྱུག་པོ་ཆགས་འདུག་ད་པེ་ཤ་ད་ཚོད་དུ་ལུང་མེད་སྤྲད་ཡོད་ར། དེ་ནས་ཁོ་དཔེ་མ་སྲིད་ཕྱུག་པོ་དཔེ་ཞེ་པོ་ཆགས་ཡོང་དུས་སྒང་ལ། དེ་ནས་ཁོ་ཆབ་སྲིད་ཀྱི་ནང་འཛུལ་ཡ་འགོ་བཙུགས། ཆབ་སྲིད་ནང་འཛུལ་ཡ་འགོ་བཙུགས་དུས་སྒང་ལ་པུ་ཏིན་དང་ཁོ་གཉིས་འདི་དུས་དེ་འདྲ་རེད་ད། བྱེད་དུས་ད་ཝེག་ནར་འདི་ཨ་ནི་གཞི་ནས་ད་ཁོའི་གི་ཨ་ནི་པ་རའི་ཝེཊ་སྒང་ལ་ཟིན་བྱས། ཁོའི་གི་ག་བྱས་ཡོད་རེད། ད་ལྟ་པི་ཊར་སྦག་ལ་ཁ་སང་པུ་ཏིན་འདི་སྐབས་ལ་རྙོག་དྲ་ཡོང་དུས་སྒང་པུ་ཏིན་བརླག་སོང་བ། སེན་པི་ཊར་སྦག་ལ་འགྲོ་སོང་བ། འདི་ད་ལྟ་ཝེག་ནར་གི་ཧེཌ་ཀོ་ཊར་འདི་ཕ་གི་ཡོད་རེད། ཨོ་ཕིས་འདི་རོ། དེ་ལ་འགྲོ་དགོས་རྒྱུ་མཚན་འདི་རེད། ཁོའི་གི་ཨོ་ཕིས་དཔེ་མ་སྲིད་ཆེན་པོ་རེད། ད་དེ་ལ་ས་ཆ་ཆེན་པོ་ཞེ་པོ་ཅིག་དེ་ལ་དམག་མི་གི་ཊེ་ནིང་སྤྲད་ཀྱི་ཡོད་རེད། དེ་ལ་ཊེག་ཊི་ཀལ་ཊེ་ནིང་འདྲ་མི་འདྲ་སྤྲད་ཀྱི་ཡོད་རེད། ད་གང་ལྟར་ཁོང་ཚོ་མར་སི་ན་རི་ཝེག་ནར་ལབ་ཀྱི་འདུག་མར་སི་ན་རི་ལབ་ཡ་དེ་ག་ལ་གོ་རེད་ལབ་ན། ཁོང་ཚོ་པེ་ཤ་སྤྲད་ན་ཁོང་ཚོ་ལ་ཆབ་སྲིད་དང་དེ་འདྲ་གང་ཡང་འབྲེལ་བ་ཡོད་མ་རེད། པེ་ཤ་སྤྲད་ན་ཁོང་ཚོ་ག་རེ་བྱེད་ལབ་ན་བྱེད་མཁན་དེ། ལས་ཀ་བྱེད་མཁན་དེ་རེད། ད་དམག་ས་གང་འགྲོ་ཡ་དང་དེ། མི་བསད་ཁྲག་སྦྱོར་བྱེད་ཡས་ལ་པེ་ཤ་སྤྲད་པ་ཡིན་ན་འགྲོ་མཁན་དེ་འདྲ་རེད། ད་གང་ལྟར་ད་ར་ཤི་ཡན་པྲེ་སི་ཌེན་པུ་ཏིན་ཁོ་རང་ཡིན་ན་ཀྱེ་ཁོ་རང་ལ་ཡ་ད་མ་ཕི་ཡ་གེང་རོ་ཁོང་ཚོ་ད་ལྟ་ར་ཤི་ཡ་གི་ནང་ལོགས་ལ་མི་སྐད་གྲགས་ཆེན་པོ་ག་ཚད་ཡོད་ན་མགོ་འབུར་མ་ཐུབ་ཡས་དེ་ཁོའི་གི་མི་འདི་འདྲས་ཁོ་ལ་ངོ་ལོག་ཆུང་ཆུང་ཞིག་བྱེད་ན་མི་བརླག་འགྲོ་བོར་བསད་བཞག་བོར་རེད། གང་ལྟར་མཐོང་ཡ་ཡོད་མ་རེད། ད་སྔོན་མ་UN་གི་ག་རེ་ལབ་རེད་ཟེར་ལབ་ན་ད་འདི་ཝེག་ནར་གུ་རུབ་འདི་ག་རེ་ལབ་འདུག་འདི་ཝེག་ནར་འདི་གང་ཡང་ཡོད་མ་རེད་ཟེར། འདི་ང་ཚོས་འདི་ག་རེ་ཟ་དམག་མི་ཅིག་གི་མ་གཏོགས་ཅིག་ཁོས་གི་གང་ལྟར་བཀབ་ཀྱི་ཡོད་རེད། ད་ར་ཤི་ཡ་པུ་ཏིན་གི་ཡུ་ནའི་ཊེཌ་ནེ་ཤན་གས་སྐུ་བྱེད་ཐུབ་མ་གང་ཡིན་ཟེར་ན་ཁོང་ཚོ་ལ་ཨིན་ཝེ་སི་ཊི་གེ་ཊི་ལབ་ར་ཞིབ་འཇུག་བྱེད་པ་ཡིན་ན་རྒྱབ་ལོགས་ནས་རོ་ཁྲིམས་ཀྱི་ཐོག་ནས་བྱེད་པ་ཡིན་ན་སྟོན་ཡས་ཅི་ཡོད་མ་རེད། ཁོང་ཚོ་ཁྲལ་སྤྲད་ཀྱི་ཡོད་མ་རེད་རྒྱལ་ཁབ་ལ་རོ། ད་ག་ནང་ད་ཁོང་ཚོ་གི་པེ་ཤག་དེ་ཚོ་བྱུང་སོང་དེ་ཚོ་ཚང་མ་ལ་འདི་ཡོད་མ་རེད། ད་ཅི་ཨེ་ཀའུན་ཊི་ཡོད་མ་རེད། ད་པ་རའི་ཝེ་ཊི་ཆགས་དེ་ཀོམ་པི་ལི་ཊི་ལི་རོ་བྱེད་དུས་ག་ལ་སྟོན་ས་ཡིག་ཆ་དེ་འདྲ་ཟིན་ས་དེ་འདྲ་ཅི་ཡོད་མ་རེད། ད་ཁོང་ཚོའི་གི་རྒྱབ་ལོགས་ལ་ལས་ཀ་དེ་ང་ཚོ་སུ་གཅིག་གིས་ཧ་གོ་ཡོད་མ་རེད། ད་པུ་ཏིན་གྱི་ལས་ཀ་སྤྲད་ཀྱི་ཡོད་རེད། ད་སྔོན་མ་ནས་ད་ལྟ་བར་དུ་ཨ་ཧྥི་རི་ཀ་ལུང་པ་ག་ཚད་ལ་འགྲོ་འདུག་ར། འདི་ཚང་མ་པུ་ཏིན་གྱིས་བཏང་གི་ཡོད་རེད། དེ་ནས་ལུང་པ་གཞན་པ་མང་པོ་ལ་འགྲོ་ཡོད་ར། ད་ཁོང་ཚོ་གི་དང་ཤོས་འདི་ད་ལྟ་འདི་ཀྲི་མི་ཡ་ཟེར་འདི་ཟེར་སོ་འདི་སྐབས་ལ་ཁོང་ཚོ་ཝེག་ནར་གྱི་སྐད་གྲགས་བཞག་རོགས་ད། བྱེད་དུ་པུ་ཏིན་གྱིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་རྒྱལ་ཁབ་འཛམ་བུ་གླིང་རྒྱལ་ཁབ་ནང་བཏང་ཡས་འདི་ལུང་པ་གཞན་པ་དབང་སྡུད་ཐུབ་ཡས་ཚང་མ་ལ་བརྙས་བཅོས་བཤད་ནས་ཨ་ནི་དེ་ལ་natural resources mineral གསེར་དངུལ་ཌའི་མོན་ཌི་ཡོད་བསྡད་པའི་གི་ལུང་པ་ཚང་མ་ནང་ལ་གཏེར་ཁ་བཏོན་གྱི་ཡོད་རེད། ད་མའི་ནིང་བྱེད་ཀྱི་ཡོད་རེད། འོ་དེ་ཚོས་ཀྱི་ད་ག་འདྲ་མི་བསད་ཁྲག་སྦྱོར་བྱས་བྱས་ཁོ་རང་ཚོ་དབང་ཡོད་དུས་ནི་ར་ཤི་ཡ་གི་པུ་ཏིན་གྱི་ལས་ཀ་འདི་རེད། ད་ཁོང་ཚོ་བཏང་བྱས་མི་ཚང་མ་ནེམ་བྱས་ད་ལས་ཀ་འདི་རེད། ད་ཁོང་ཚོ་གི་ལས་ཀ་འདི་རོ། དེ་འདྲ་ཡིན་དུས་སྐབས་ལ་ད་ཁོང་ཚོའི་ལས་ཀ་ད་ལྟ་བར་འདི་བྱས་ཡོང་དུས་སྒང་ལ་ད་ཉེ་ཆར་ད་ལྟ་ཌི་ཕེན་སི་མི་ནི་སི་ཊར་དང་ཁོ་གཉིས་བར་དུ་འདི་ཐུག་ཡས་འདི་རྒྱུ་རྐྱེན་འདི་ད་ལྟ་ད་ཁོང་ཚོ་ལ་ཉེན་ཁ་ཅིག་མཐོང་ཡོང་གི་ཡོད་རེད། གཅིག་འདི་རེད་བ། ནང་ཁུལ་ལ་ཡ། གཉིས་པ་འདི་ཁོ་ལ་ཡ་ཌི་ཕེན་སི་མི་ནི་སི་ཊར་འདི་དང་ཁོ་གཉིས་བར་དུ་ལ་ཡ་ད་དམག་མི་མང་པོ་ཅིག་ཁོ་དཔེ་སྟོབས་ཆེན་པོ་ཞིག་ཆགས་ཡོང་གི་རེད། ཝེག་ནར་འདི་དཔེ་ཤུགས་ཆེན་པོ། གང་ཡིན་ཟེར་ན་ཨིན་ཊར་ནེ་ཤ་ནལ་ཨོར་ག་ནའི་ཟེ་ཤན་རིང་ཆགས་བསྡད་ཡོད་རེད། ཁོང་ཚོ་རྒྱབ་ལོགས་ལ། ཁོང་ཚོ་རྒྱབ་ལོགས་ལ་པེ་ཤག་ཕན་སྤྲད་མཁན་ཚང་མ་བི་ཛི་ནེས་མེན་རེད་བ། ད་གང་ལྟར་རྒྱབ་ལོགས་ནས་ལས་ཀ་བྱེད་མཁན་ཚང་མ་ག་ཅིག་ཨ་ནི་མི་བསད་དགོས་ན་བཏང་དགོས་ན་འདི་ཚོ་དམག་མི་དམག་སྒང་ལ་རྒྱབ་ལོགས་ནས་ཡ་འདི་བྱེད་དགོས་ཡ་ད་ནང་ལོགས་བཏང་ཡ་འདི་ཁོང་ཚོ་བྱས་ཏེ་པེ་ཤག་འདི་འདྲ་བྱེད་མཁན་བཟོ་གི་ཡོད་རེད། ད་ཁོང་ཚོ་པེ་ཤག་འདི་ཚོ་ལ་ཨེ་ཁའུན་ཊི་ཚོད་དང་ལུང་མེད་པ་བྱས་ཁྲིམས་ཀྱི་ཐོག་ནས་ཡོད་མ་རེད། ད་པུ་ཏིན་གྱི་བ་ལ་རེད་བ། རྒྱུ་མཚན་ལྟ་ནས་པུ་ཏིན་གྱིས་བཀབ་བཞག་གི་ཡོད་རེད་བ། ད་ལུང་པ་འདི་ར་ཤི་ཡའི་ནང་ལ་ག་རེ་བྱེད་ཀྱི་རེད་བ། འདི་འདྲས་ཅིག་ཆགས་ཡོང་དུས་སྐབས་ལ། རྒྱལ་ཁབ་དེ་སྐྱོ་བ་ལ་ཡ་སྐྱོ་བ་རྒྱལ་ཁབ་དེ་ཚོ་ལ་ཡ་ཨ་ནི་ཁོང་ཚོ་ག་བྱེད་དགོས་རེད། དམག་མིའི་ཐོག་ནས་རོགས་པ་བྱེད་ནས་ཊེ་ནིང་སྤྲད་ཡ་དང་རྒྱལ་ཁབ་ནང་ལ་ཕར་རྒྱལ་ཁབ་གཞན་པ་ལ་ཡ་བཏང་ཡ་དེ་འདྲས་ཀྱི་རྒྱལ་ཁབ་གཞན་པ་ལ་ཡ་ཨ་ནི་ལག་འབྲེལ་བྱེད་ནས་རོགས་ཁྱེད་ཚོ་ལ་རོགས་པ་བྱེད་དགོས་ལབ། འདི་འདྲས་བྱེད་ནས་རྒྱབ་ལོགས་ནས་ཨ་ནི་མའི་ནིང་བྱེད་ཡ་དང་ཨེགས་པི་ལོ་ཡིཊ་བྱེད་ཡ་དང་ཨ་ནི་འདིའི་ནང་ལ་ཁོ་རང་ཚོ་གི་ད་རྒྱབ་ལོགས་ལ་བསད་དགོས་ཡ་གཏུབ་དགོས་ཡ་བརླག་དགོས་ཡ་འདི་ཚོ་ཚང་མ་བྱེད་བཅུག་གི་ཡོད་རེད། ད་ར་ཤི་ཡ་འདི་པུ་ཏིན་གྱི་མ་ཕི་ཡ་ལས་ཀ་འཛམ་བུ་གླིང་གི་ནང་བྱེད་ཀྱི་ཡོད་རེད། ད་འོ་འདི་གཅིག་ཆགས་བསྡད་ཡོད་རེད། གང་ལྟར་ད་མཇུག་བསྡུ་བྱས་པ་ཡིན་ན། ཝེག་ནར་གུ་རུབ་འདི་ག་རེ་རེད་ལབ་པ་ན་གཞུང་དོན་ཐོག་ནས་འཛམ་བུ་གླིང་གི་ནང་ལ་ཁྲིམས་ཐོག་ཐོག་ནས་ཧ་གོ་ཡ་མེད་རྒྱུ་ཅིག་བྱས། གཞུང་དོན་ཐོག་ནས་ཟིན་ས་མེད་རྒྱུ་ཅིག་ཁོང་ཚོ་ལས་ཀ་དངོས་གནས་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ན་དངོས་འབྲེལ་འདི་ཁོང་ཚོ་མི་བསད་ག་བཏང་གི་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། འདི་ལ་པེ་ཤག་ལེན་གྱི་ཡོད་རེད། ད་རྡོག་རྡོག་བཤད་ན་འདི་རེད། ད་ཁོང་ཚོ་གི་འདི་ཡིན་ནའི་ཕྱིས་སུ་དཔེ་ཤུགས་ཆེན་པོ་ཆགས་ཏེ་དཔལ་འབྱོར་ཤུགས་ཆེ་དྲགས་ནས་ཁོང་ཚོ་ལ་མི་ཆ་མང་དྲགས་ནས་འཛམ་བུ་གླིང་གི་ནང་ལ་འདུག་མི་ཆ་འདི་ཝེག་ནར་གུ་རུབ་འདི་གཅིག་པུ་མ་རེད། ད་ཁོ་གཅིག་པུ་གི་འཛམ་བུ་གླིང་གི་ནང་ལ་འདུག་ཁོས་ག་བ་འདི་བྱེད་ཀྱི་རེད་འདུག་ཉེ་ཆར་ད་ནེ་པཱལ་ནས་ཡང་གཞོན་སྐྱེས་མང་པོ་ཅིག་གིས་ཡ་དམག་མི་འདི་ཝེག་ནར་ནང་འཛུལ་ཡས་ཀྱི་ཉེ་ཆར་འདི་འདྲས་འདི་བྱེད་ཀྱི་ཡོད་ས་རེད། ད་སྙན་ཞུ་ཕུལ་བྱས་ཁོང་ཚོ་མང་པོ་ཅིག་ཡར་འགྲོ་ཡས། གང་ཡིན་ཟེར་ན་ཝེག་ནར་པེ་ཤག་ཞུ་སྤྲད་དགོས་ར་དང་མི་བསད་ག་བཏང་ཡས་དང་འདི་འདྲས། ཝེག་ནར་གྱི་ནང་ལོགས་ལ་ཡ་དམག་མི་གི་ནང་ལོགས་ལ་ཡ་དཔེ་མ་སྲིད་ཀྱི་ཨ་ནི་དམག་གི་སྦྱོང་བརྡར་དང་ཊེག་ནི་ཀལ་དང་འཛིང་ཡ་དང་འདི་འདྲའི་སྒང་ལ་ཊེ་ནིང་དཔེ་ཁོ་ར་ཞེ་པོ་ཅིག་ཡག་པོ་སྤྲད་ཀྱི་ཡོད་རེད་བ། ད་ག་འདྲ་ ད་ལྟ་ཨ་ཧྥི་རི་ཀ་ནང་ལ་མང་པོ་ཅིག་ཁོང་ཚོ་སྔོན་མ་འགྲོ་སོང་བ། 2016 17 14དེ་བར་འགྲོ་བའི་སྐབས་ལ་ཡ་ལུང་པ་ག་ཚད་ག་ཚད་ལ་ཁོང་ཚོ་གིས་ད་ཨེག་སི་པི་ལོའི་ཊི་བྱས་ཡོད་རེད་ལབ་པ་ཡིན་ན། རེད་བ། དེ་ནི་ཨ་ཧྥི་རི་ཀ་ནང་ལ་ལི་བི་ཡ། མ་ལི། སུ་དཱན། ཨ་ནི་སར། ཨ་ནི་མོ་ཛམ་བིག། ཨ་ནི་མེ་ཌ་ག་སི་ཀར། འོ་ད་དེ་འདྲའི་ཨ་ཧྥི་རི་ཀ་ལུང་པ་མང་པོ་ཅིག་གི་ནང་ལ་ཨ་ནི་ཁོང་ཚོ་གིས་ཨེག་སི་པི་ལོའི་ཊི། མའི་ནིང་ཨེག་སི་པི་ལོའི་ཊི་བྱས་ནས་རེད་བ། གོལ་ཌི་ཌའི་མོན་ཌི་ད་དེ་ཚོ་པུ་ར་བཅོམ་ནས་ཚང་མ་པུ་ཊིན་རོ། པུ་ཊིན་གྱིས་བཏང་གོ་ར་ཁོང་ཚོ། འོ་དེ་འདྲ་བྱེད་དུས་ཁོང་ཚོ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་རེད། བྱས་ཙང་ད་དེ་རིང་རྣམ་པ་ཚོ་མ་འོངས་པ་ལ་ད་ཝེག་ནར་དང་ཌི་ཕེན་སི་མི་ནི་སི་ཊར། ར་ཤི་ཡའི་པི་རེ་སི་ཌེན་ཊི་པུ་ཊིན། ཁོང་ཚོ་གི་སྐོར་ལ་འཛམ་བུ་གླིང་གི་གནས་སྟངས་མང་པོ་ཅིག་ད་དུང་སླེབས་ཀྱི་རེད། རྙོག་དྲ་མང་པོ་སླེབས་ཀྱི་རེད། འདི་སྒང་ལ་རོ། ཨ་ནི་ཡུཀ་རེན་གྱི་ཐོག་ལ་ང་རང་ཚོ་ལྟ་གི་ལྟ་གི་བྱས་པ་ཡིན་ན། ང་ཚོ་ཡུཀ་རེན་ཡག་པོ་ཆགས་ན་འཛམ་བུ་གླིང་འདི་ཡག་རུ་འགྲོ་གི་རེད། རྒྱ་ནག་འདི་མར་ཟག་གི་རེད། ག་ལེ་ག་ལེ་ག་ལེ་མར་ཟག་ཡ་འགོ་བཙུགས་ཀྱི་རེད། ཡུཀ་རེན་ཤོར། ར་ཤི་ཡ་ཐོབ་བྱས་པ་ཡིན་ན་ང་ཚོ་དམར་ཤོག་འདི་འཛམ་བུ་གླིང་གི་ནང་ཤུགས་ཆེ་རུ་འཕེལ་གྱི་ཡོད་རེད། དོན་དག་འདི་རེད་ད། ཨ་ནི་ད་ག་རང་ཡིན། ཚང་མ་ལ་ཨ་ནི་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།